ཁམས་བཟང་། བཀའ་སློབ་སྙིང་གི་ནོར་བུ། ༸གོང་ས་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གིས། བཀའ་སློབ་དབྱིན་འགྱུར་མ། འཇིག་རྟེན་གྱི་མི་སྡེ་དང་ཀུན་ཁྱབ་སེམས་ཁུར་ལས་ཟུར་བཏོན་ཞུས། འཚེ་བ་མེད་པ་དང་། རྒྱལ་སྤྱིའི་ལམ་ལུགས། ཉིན་ལྟར་གསར་ཤོག་ཐོག་དྲག་སྤྱོད་དང་ཁྲིམས་འགལ། གཏོར་བཅོམ་གྱི་གནས་ཚུལ་ཐོན་གྱི་ཡོད། གསར་ཤོག་དང་རླུང་འཕྲིན་ནང་སེམས་སྐྱོ་བའི་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་མེད་པའི་ལུང་པ་ཞིག་གི་ནང་དུ། དེ་སྔ་ངོས་རང་འགྲོ་མ་མྱོང་། གསར་འགོད་པ་དང་གསར་འགྱུར་ཀློག་མཁན་གཉིས་ཀར་གནས་ཚུལ་དེ་འདྲ་ཀློག་རྒྱུར་གོམས་ནས་བསྡད་ཡོད། ཡིན་ན་ཡང་འགྲོ་བ་མི་མང་ཆེ་བས་གཏོར་བཤིག་གི་ལས་ཀ་དེ་འདྲ་བྱེད་ཀྱི་མེད། འཛམ་གླིང་འདིའི་ཐོག་གནས་པའི་མི་མང་དུང་ཕྱུར་50ལས་ཉུང་ཤས་ཅིག་གིས་དངོས་གནས་འཚེ་བ་ཅན་གྱི་དྲག་ལས་བྱེད་ཀྱི་ཡོད་ན་ཡང་། ང་ཚོ་མང་ཆེ་བ་ཇི་ཙམ་ཞི་བདེ་མང་བ་དེ་འདོད་པ་ཡིན། ཐུགས་རྗེ་གནང་།